རྒྱ་ནག་གཞུང་གིས་ཉེ་ཆར་མཇུག་སྒྲིལ་བྱས་པའི་བོད་རྒྱའི་སྐུ་ཚབ་རྣམ་པའི་དབར་འབྲེལ་མོལ་དེ་དག་ལ་དོན་འབྲས་ཇི་བྱུང་གི་སྐོར་གནས་ཚུལ་ཞིབ་ཕྲ་ཞིག་རྒྱལ་སྤྱིའི་གསར་འགོད་པ་ཚོ་ལ་གསལ་བསྒྲགས་བྱས་ཡོད་པ་རེད། དེ་ཡང་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཚབ་རྣམ་པ་བོད་རྒྱའི་དབར་འབྲེལ་མོལ་ཐེངས་བརྒྱད་པ་དེ་གནང་རྒྱུའི་ཆེད་དུ། ཉེ་ཆར་ཕྱི་ཟླ་10པའི་ཚེས་31ནས་ཕྱི་ཟླ་11པའི་ཚེས་5འི་བར་རྒྱ་ནག་གི་ནང་ལ་ཕེབས་ནས་འབྲེལ་ཡོད་གཞུང་འབྲེལ་མི་སྣ་ཁག་དང་མཉམ་དུ་བཀའ་མོལ་གནང་བའི་རྗེས་སུ། རྒྱ་གར་དུ་ཕྱིར་ཕེབས་ཀྱི་ཐོག་བཙན་བྱོལ་བོད་གཞུང་གི་བཀའ་བློན་ཁྲི་པ་ཟམ་གདོང་རིན་པོ་ཆེ་མཆོག་ལ་གནས་ཚུལ་སྙན་སེང་ཞུས་པའི་རྗེས་སུ། ད་རེས་ཀྱི་འབྲེལ་མོལ་འདིའི་སྐོར་གནས་ཚུལ་མདོར་བསྡུས་ཤིག་གསལ་བསྒྲགས་གནང་སྟེ། རིང་མིན་བོད་མིའི་དམིགས་བསལ་ཚོགས་ཆེན་འདིའི་སྔོན་དུ། རྒྱ་བོད་འབྲེལ་མོལ་གྱི་སྐོར་ལ་གནས་ཚུལ་ཞིབ་ཕྲ་ཁག་གསལ་བསྒྲགས་གནང་འཆར་མེད་ལུགས་གསུངས་ཏེ། བཞུགས་སྒར་གྱི་ཕྱོགས་སུ་ཕྱིར་ཕེབས་གནང་ཡོད་པ་རེད། འོན་ཀྱང་ཕྱི་ཚེས་10རེས་གཟའ་ཟླ་བའི་ཉིན་མོ་རྒྱ་ནག་རྒྱལ་སྲིད་སྤྱི་ཁྱབ་ཁང་གི་དྲིལ་བསྒྲགས་ལས་ཁུངས་ཀྱི་གསར་འགོད་ལྷན་ཚོགས་ཤིག་གི་ཐོག་ལ། རྒྱ་ནག་དམར་ཤོག་ཚོགས་པའི་འཐབ་ཕྱོགས་གཅིག་གྱུར་གྱི་ལས་ཁང་གི་བློན་ཆེན་གཞོན་པ་ཀྲུའུ་ཝིན་ཆུན་གྱིས། ༸གོང་ས་མཆོག་གི་སྐུ་ཚབ་རྣམ་པས་ཉེ་ཆར་གྱི་འབྲེལ་མོལ་འདིའི་སྐབས་སུ། བོད་ཀྱི་རང་སྲིད་རང་སྐྱོང་གི་གནས་བབ་ཐོག་ལ་གྲོས་གཞིའི་སྙན་ཞུ་ཞིག་ཕུལ་ཡོད་པ་ངོས་ལེན་བྱས་ཡོད་ཀྱང་། ཁོང་གིས་བོད་ཀྱི་ཐོག་ལ་རྒྱ་ནག་དབུས་གཞུང་གི་ལངས་ཕྱོགས་དེ་བསྐྱར་བརྗོད་བྱས་ཡོད་པ་རེད། དེ་ཡང་ཀྲུའུ་ཝིན་ཆུན་གྱིས། 对达赖喇嘛回到爱国立场上的大门始终是敞开的。今后 རྒྱ་ནག་དབུས་གཞུང་གིས་༸གོང་ས་ཏཱ་ལའི་བླ་མ་མཆོག་ལ་རྒྱལ་གཅེས་རིང་ལུགས་ཀྱི་སྒོ་དེ་དུས་རྟག་ཏུ་ཕྱེ་ཡོད་པས། མ་འོངས་པར་ཡང་སྒོ་ཕྱེ་རྒྱུ་ཡིན། འོན་ཀྱང་བོད་ཀྱི་རང་བཙན་དང་ཕྱེད་རང་བཙན། ཡང་ན་རྣམ་པ་འགྱུར་བའི་རང་བཙན་ལ་སྒོ་ཕྱེ་མེད་པས། མ་འོངས་པར་ཡང་སྒོ་ཕྱེ་གི་མ་རེད། ད་དུང་ཀྲུའུ་ཝིན་ཆུན་གྱིས་བོད་རྒྱའི་བར་འབྲེལ་མོལ་དེ་ལ་གྲུབ་འབྲས་མ་སོན་པ་དེའི་ལས་ཁག་བོད་མིའི་ཐོག་ལ་ཡོད་པའི་ཁག་འདོགས་བྱས་ཡོད་པ་རེད། དེ་ཡང་ཀྲུའུ་ཝིན་ཆུན་གྱིས། 到现在，过去20多年了，你们还是用这一套从中央兜圈子。 ལོ་ངོ་བཅུ་ཕྲག་གཉིས་ལྷག་ཙམ་སོང་བའི་རྗེས་སུའང་ཁྱེད་ཚོས་ད་ལྟའང་དབུས་གཞུང་ལ་མགོ་སྐོར་གཏོང་ཐབས་བྱེད་ཀྱི་འདུག་པས། དེ་ལྷག་བསམ་མེད་པའི་རྟགས་རེད། འབྲེལ་མོལ་དེ་དག་ལ་གྲུབ་འབྲས་མ་བྱུང་བའི་ལན་ཁག་ཆ་ཚང་ཁྱེད་རང་ཚོའི་ཐོག་ཡོད་རེད། འོན་ཀྱང་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཉེ་ཆར་མང་ཚོགས་ལ་བཀའ་སློབ་ཞིག་གི་ནང་། རྒྱ་བོད་གཉིས་ཕན་གྱི་དགོངས་བཞེས་ཀྱི་ཐོག་ལ་མཛད་ཁུར་ཆེ་བཞེས་གནང་བཞིན་ཡོད་ཀྱང་། རྒྱ་ནག་གཞུང་གི་ཕྱོགས་ནས་ལྷག་བསམ་མེད་པའི་རྐྱེན་གྱིས་ད་ཆ་གང་ཉིད་ཡིད་ཐང་ཆད་ཚུལ་གསུངས་ཡོད་པ་རེད། དྲང་པོ་དྲང་བཞག་ཅིག་སྐད་བཤད་པ་ཡིན་ན་དེ་ངས་འགན་འཁྱེར་ཐུབ་ཀྱི་རེད། ང་རྒྱུ་མཚན་བཤད་ཡོད་རེད། བསམ་པ་རྣམ་དག་ཡིན། དྲང་པོ་དྲང་བཞག་མ་བཤད་མཁན་ཞིག་ཡིན་མདོག་སྐད་བཤད་ཁག་པོ་ཞིག་འདུག་བ། ས་དེ་འདྲ་ཡིན་དུས་ངས་དེའི་གཞུག་ནས་ངས་དེ་གསལ་པོ་ཞིག་བཤད་བསྡད་ཀྱི་ཡོད། དེ་བ་ཕྱི་རྒྱལ་ཚགས་པར་རྒྱལ་ཁབ་དེ་འདྲ་མང་པོ་ལ་ལབ་པ་ཡིན། ད་རྒྱ་ནག་མི་མང་ལ་ནི་ཡིད་ཆེས་བརླག་མེད། རྒྱ་ནག་གཞུང་གི་ད་ཡིད་ཆེས་ཅིག་སྲབ་རུ་སྲབ་རུ་འགྲོ་བསྡད་ཀྱི་འདུག་ད་ཁག་པོ་འདུག་ག་ཟེར་འདུག་ལབ་བསྡད་ཀྱི་ཡོད། ད་འདུག་བྱས་ནས་མ་བཀའ་སྤྱི་གཉིས་ལ་མ་ཞུས་བྱས། ད་ག་ད་ང་ཚོ་དེ་ཚོགས་ཆེན་ཚོགས་ཡ་རེད། ཡང་ཀྲུའུ་ཝིན་ཆུན་གྱིས་བོད་ཀྱི་རྒྱལ་རབས་ལོ་རྒྱུས་ཀྱི་གནས་བབ་ཀྱི་ཐོག་ལ་ཡང་རྩོད་གླེང་བྱས་ཏེ། བོད་ཆེན་པོ་ཟེར་བ་དེ་གཞི་རྩ་མེད་པ་ཞིག་ཡིན་ལུགས་བརྗོད་ཡོད་པ་རེད། 在充分尊重历史事实、综合考虑政治、经济和现实的条件。 རྒྱལ་རབས་ལོ་རྒྱུས་ལ་བརྩི་སྲུང་དང་། སྲིད་དོན་དང་དཔལ་འབྱོར་གྱི་དངོས་ཡོད་གནས་ཚུལ་ཁག་ལ་ཕྱོགས་ཡོངས་ཀྱིས་དཔྱད་ཞིབ་བྱས་པར་གཞིགས་ན། བོད་ཆེན་པོ་ཟེར་བ་དེ་ལོ་རྒྱུས་ཀྱི་ནང་བྱུང་མེད་པ་དང་གཞི་རྩ་མེད་པ་ཞིག་རེད། འོན་ཀྱང་རྒྱ་ནག་གིས་བོད་ཀྱི་ཐོག་ལ་དབང་བསྒྱུར་བྱས་ནས་མི་ལོ་60ར་ཉེ་བའི་མཚམས་དེར། འདི་ལོའི་ཕྱི་ཟླ་3པའི་ནང་ལ། བོད་ཀྱི་ནང་གཞིས་ལུས་བོད་མི་རྣམས་ཀྱིས་རྒྱ་ནག་གི་དབང་བསྒྱུར་ལ་ཞི་བའི་ངོ་རྒོལ་གྱེན་ལངས་རྒྱ་ཆེན་ཞིག་བྱས་ཡོད་པ་དང་། བོད་ཀྱི་དབུ་ཁྲིད་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས། ཉེ་ཆར་བོད་ཀྱི་ནང་ལ་གནས་ཚུལ་འདི་དག་ནི་བོད་མིའི་སེམས་ནང་གི་དངོས་ཡོད་ཀྱི་གདུང་སེམས་ངོ་མ་དེ་མཚོན་གྱི་ཡོད་ཅེས་གསུངས་ཡོད་པ་རེད། ད་བར་སྐབས་བོད་ནང་ལ་གནས་ཚུལ་ཛ་དྲག་དེ་འདྲ་བྱུང་བ་རེད། བོད་ཆོལ་ཁ་གསུམ་ཁྱོན་ཡོངས་ལ། སོ་སོའི་སེམས་ཀྱི་ནང་ལོགས་ལ་ཡ་ད་མ་རངས་པ་ཡོད་བསྡད་པ། སེམས་ཀྱི་ནང་ལོགས་ལ་སེམས་ནད་ཡོད་བསྡད་པ་དེ། ཅིག་སྙིང་སྟོབས་ཆེན་པོའི་ཐོག་ནས་བཏོན་པ་རེད། ཅིག་སྐྱ་སེར་དབྱེ་བ་མེད་པ། རྒན་གཞོན་དབྱེ་བ་མེད་པ་ཅིག་གིས་གང་ལྟར་སེམས་ཀྱི་ནང་གི་ན་ཚ་ཅིག་བཏོན་པ་རེད། དངོས་གནས་བྱས་ན་ཁ་ཐུག་དེ་ད་རྒྱ་ནག་གཞུང་གིས་ད་དངོས་ཡོད་གནས་ཚུལ་དེ། ཅིག་གང་ལྟར་བསུབ་ཐབས་མེད་བསྡད་པ་ཞིག་ཡིན་དུས་ཙང་ནས། ད་དངོས་ཡོད་གནས་ཚུལ་དེ་ལ་གཞིགས་པ་ཅིག་གིས། ཨེ་ནི་དངོས་ཡོད་གནས་ཚུལ་རན་པའི་ཐབས་ཤེས་ཅིག་ཡོང་ཡག་གི་རེ་བ་ཞེ་པོ་བྱས་པ་ཡིན་ཏེ་བྱུང་མ་སོང་བ། མཐའ་གཅིག་ཏུ་བོད་མིའི་སེམས་ཀྱི་འདོད་དོན་བཏོན་པ་དེ་ནག་བསུབ། མིང་ཅིག་ཁ་བྲལ་བ་དང་ཅིག་རྦད་དེ་ཅིག་ག་སོག་རེད། ཕ་གིའི་ཆབ་སྲིད་ཀྱི་ངོ་ལོག་པ་ཟེར་མིང་ཞིག་བཏགས་ནས་དྲག་གནོན་ཇི་བཞིན་བྱས་བྱས་འདི་གང་ཕྱིན་སོང་། དེར་བརྟེན་༸གོང་ས་མཆོག་གིས་ད་ཆ་བོད་ཀྱི་རང་དབང་རྩོད་ལེན་གྱི་མ་འོངས་མདུན་ལམ་དེ་ནི་བོད་མི་མང་གིས་ཐག་གཅོད་བྱེད་དགོས་པའི་བཀའ་སློབ་ཕེབས་དོན་གཞིར་བཟུང་། རིང་མིན་ཕྱི་ཟླ་11པའི་ཚེས་17ནས་22ཀྱི་བར་ལ་དམིགས་བསལ་ཚོགས་ཆེན་ཞིག་སྐོང་ཚོགས་གནང་སྟེ། བོད་མི་སེར་སྐྱ་ཡོངས་ཀྱིས་བོད་ཀྱི་སྤྱི་དོན་གྱི་སླད་གང་དགའ་ཅི་ལེགས་ཀྱི་ཐབས་ལམ་ཞིག་འཚོལ་རྒྱུར་བསམ་ཚུལ་གྲོས་བསྡུར་བྱེད་དགོས་པའི་བཀའ་སློབ་གནང་ཡོད་པ་རེད། ད་རེས་རྒྱ་ནག་གཞུང་གིས་ཉེ་ཆར་བོད་རྒྱའི་དབར་གྱི་འབྲེལ་མོལ་གྱི་ནང་དོན་ཞིབ་ཕྲ་ཁག་གསལ་བསྒྲགས་བྱས་པ་དེའི་དམིགས་ཡུལ་ཇི་ཡིན་ བརྗོད་ཐབས་དཀའ་ཡང་། གནས་ཚུལ་འདི་ནི་རིང་མིན་གཟའ་འཁོར་རྗེས་མའི་ནང་བོད་མིའི་དམིགས་བསལ་ཚོགས་ཆེན་འདིའི་ཐོག་ལ་གླེང་གཞིའི་གནད་དོན་གཙོ་བོ་ཞིག་ཏུ་འགྱུར་སྲིད་པ་རེད།